ད་བཟོ་གྲྭ་འདི་ཕ་གིའི་སེ་མ་རི་ལ་ཆགས། ཨ་ནི་ཕ་གི་ལ་ཨ་ནི་ད་ཡར་རྒྱས་གོང་འཕེལ་འགྲོ་བཞིན་དངོས་གནས་ཚགས་ཚུད་པོ་དང་དཔེ་ཡག་པོ་རེད་ད། ཆོལ་ཁ་གསུམ་གྱི་མི་མང་ཚང་མ་རྡོག་རྩ་གཅིག་སྒྲིལ་དུ་ལས་ཀ་བྱེད། ཨ་ནི་སོ་སོ་གི་གདན་དེ་ཚོ་འཐག་ཨ་ནི་ཤིང་བཟོ་ཤེས་མཁན་ཤིང་བཟོ་གི་ལས་ཀ་བྱེད། ཨ་ནི་འགའ་ཞིག་ཚེམ་བཟོ་བྱེད་མཁན་ཚེམ་བུ་གི་ཡི་གེ་ཚེམ་བུ་བསླབ་ཕ་ཚང་མ་ལ། ཨ་ནི་འདི་ནང་བཞིན་གྱི་ཨ་ནི་སྤུ་གུ་ཆུང་བ་འདི་ཚོ་ལ་ཨ་ནི་ཉི་མའི་སློབ་གྲྭ་ཅིག་བཙུགས། ཉི་མའི་སློབ་གྲྭ་ཅིག་ད་འདི་ཡང་དེ་དུས་ཙམ་པ་ཚང་མ་ལ་མཐུན་རྐྱེན་ཞེ་དྲག་མེད་དུས་ཙམ་པ་ལ་ཨ་ནི་གུར་གྱི་ནང་ལ་སློབ་གྲྭ་ཚུགས་ཀྱི་ཡོད་རེད། ད་དེ་ཚོའི་སློབ་གྲྭ་ཚུགས་མཁན་གྱི་སློབ་ཕྲུག་དང་པོའི་གྲས་རེད་ད་ང་ཚོ་ཕ་གིར། ཟླ་བ་གསུམ་ད་མི་ལ་གླ་ཆ་ཟེར་ཡོད་མ་རེད། གླ་ཆ་ཡོད་མ་རེད། ཁ་ལག་ཅིག་ཡོད་རེད། ཁ་ལག་ད་སྤྱི་ཐབ་བཟོས་ཡོད་རེད། སྤྱི་ཐབ་བཟོས་ཨེ་ནི་དེ་བྱས་ནས་དེ་ནི་དེའི་གཞུག་གུ་ལ་ཨེ་ནི་འདི་བྱས། ཟླ་བ་གསུམ་ཚང་ནས་ཨ་ན་བཞི་བཞི་བཞི་བྱས་ཉི་མ་རེ་ལ་ཨ་ན་བཞི་བཞི་ཡོད་རེད། པེ་ཤ་25། 25ལས་ཡོད་མ་རེད། ད་དུས་ཚོད་ན་ཨ་ན་བཞི་ལ་ནི་ཁུངས་འཁྱོལ་མེད་པ་བཟོ་ཞིག་འདུག་ཟླ་བ་གཅིག་ལ་སྒོར་མོ་7དང་ཨ་ན་8འགྲོ་གླ་ཆ་རེད། ཡིན་ན་འགྲིག་པ་བྱས་ནས་ད་ཚང་མ་ནོ་སོ་སོ་ཨ་ནི་དེའི་གཞུག་ལ་ཨ་ནི་གོས་པོ་དེ་འདྲའི་རག་ཡ་དེ་འདྲ་ད་དེ་ག་ནང་བཞིན་ཆུ་རུལ་ད་མ་གི་རྩམ་པ་ད་སྣུམ་ད་དེ་འདྲའི་གི་གོས་པོ་དེ་འདྲ་རག་ཕྱིན། 70 ཧ་ལམ་71 72བར་དུ་ང་ཚོ་ས་མ་རི་ལ་ཕ་གིར་བསྡད་པ་རེད་ད། ད་ལྟ་ང་ཚོ་ལ་ལས་སི་དཀའ་ངལ་མེད། ཆུའི་དཀའ་ངལ་རྩ་ནས་མེད། ད་ལས་སི་དཀའ་ངལ་ཡིན་མི་ཤེས། ཆུ་དང་དེ་འདྲ་ལ་མང་ཆེ་ནི་སོ་སོ་བྱེད་དགོས་རེད་པ་ལ། ཞུ་ཡ་ཡོད་མ་རེད། ད་དེ་ལས་སི་དེ་ལ་བྱེད་ཡ་མི་འདུག་ག་སོ་སོའི་ལག་པ་ལ་ཡོད་མ་རེད་པ། དེ་གི་དཀའ་ངལ་དེ་ཟེར་འདུག་ད་འདི་72ལ་ས་དེ་ཉོས་པ་རེད་ད། ས་དེ་ཉོས་ནས་ས་དེ་གི་མིང་ལ་རྒྱ་གར་ཨིན་ཇི་སྐད་དུ་ནི་Saraswati Garden Estate ལབ་དགོས་རེད། ཡིན་ན་ད་ང་ཚོ་གི་བོད་པའི་གི་ཕར་སྒྲ་སྒྱུར་འདྲ་བོ་བྱས་ནས་དེ་ལ་དབྱངས་ཅན་དགའ་ཚལ་གླིང་ཟེར་ལབ་ནས་ད་མིང་བཏགས་བྱས་ད་དབྱངས་ཅན་དགའ་ཚལ་གླིང་ཞུ་དགོས་རེད་བ། ད་ཡ་ཡ་མ་མ་ད་ལྟ་ཁང་པ་ཡོད་ཡ་30རེད། ཡིན་ན་ཡང་ཁང་པ་ཡོད་རེད་དེ་མི་མེད་རེད། ཁ་ལ་ལྟོ་གོས་མེད་དུས་ནས་ག་དེ་ནི་རྡ་རམ་ས་འགྲོ་གི་འདུག་ཁ་ཤས་ནི་ལྡི་ལི་འགྲོ་གི་འདུག་མང་ཆེ་ལ་ཁང་པ་འདི་པ་ལ་སྟོང་པ་ཡོད་རེད། ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་དུས་བབ་གསར་ཁང་གི་གསར་འགོད་པ་ད་ལྟ་ཧི་མ་ཅལ་མངའ་སྡེའི་ཤིམ་ལ་ཁུལ་གྱི་དབྱངས་ཅན་དགའ་ཚལ་གཞིས་ཆགས་དུ་སླེབས་ཡོད། དེ་རིང་དབྱངས་ཅན་དགའ་ཚལ་གཞིས་ཆགས་ཀྱི་དཀོན་མཆོག་ཚེ་རིང་དང་མཉམ་དུ་གཞིས་ཆགས་འདིའི་སྐོར་ནས་རྒྱུས་ལོན་ཅིག་བྱ་ཡ་ཡིན། ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངེད་ལ་ཐོག་མར་བཀའ་འདྲི་ཞུ་ཡ་ལ། ང་ཚོ་སིམ་ལ་ཁུལ་དུ་བོད་མི་བཙན་བྱོལ་ལ་འབྱོར་བྱས་ནས་ཨ་ནི་ད་གཞིས་ཆགས་ཀྱི་གནས་སྟངས་དེ་ག་འདྲ་བྱས་ནས་འདི་ལ་གཞིས་ཆགས་རེད། དེའི་གནས་སྟངས་སྐོར་ནས་ང་ལ་ཅིག་གསུང་རོགས་གནང་དང་། ད་འདི་འདྲ་ཞིག་རེད། ཐོག་མར་འདི་ད་གང་ལྟར་ང་རང་ཚོ་ཚང་མ་ལོག་གི་ད་མ་མཁྱེན་པ་ཡོད་མ་རེད། མཁྱེན་གསལ་གཅིག་ལ་59ལ་བོད་འདི་ཤོར་བྱས་ནས་རྒྱ་མིའི་དགྲ་ལག་ཏུ་ཤོར་བྱས་ང་རང་ཚོ་འདི་བཙན་བྱོལ་དུ་ཨ་ནི་གྱར་བ་རེད། ཨ་ནི་གྱར་བྱས་ནས་ཨ་ནི་བཙན་བྱོལ་གཞུང་གི་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་གཞུང་གིས་ཨ་ནི་བོད་མི་མང་པོ་ཅིག་ཡར་ཤིམ་ལ་ཁུལ་གྱི་ཕུག་སྔོན་ལྗོངས་ནས་ཡར་ལམ་བཟོ་ལ་ཡར་བཏང་བ་རེད། ཨ་ནི་ལམ་བཟོ་ལ་བཏང་བྱས་ལམ་བཟོ་བཏང་སྟེ་ད་ལྟ་ནཱ་ར་ཀན་ཏྲ་དང་དེ་ནས་ཡར་Indian Tibetan Border ལབ་ཀྱི་རེད། རྒྱ་བོད་གཉིས་ཀྱི་ས་མཚམས་ཀྱི་ལམ་ཁ་དེ་བཟོ་ཡས་དེ། ཨ་ནི་ད་ང་ཚོ་བོད་པ་ལ་ཨ་ནི་ལམ་བཟོ་རྒྱུ་ཡས་ཀྱི་འདུག་ཟེར་ནས་སྤྲད་པ་རེད། དེ་ནས་ནི་བོད་པ་མང་པོ་ཅིག་བརྒྱ་ཤོག་བརྒྱ་ཤོག་བརྒྱ་ཤོག་བྱས་ནས་མི་སྟོང་ཕྲག་མང་པོ་དེ་ལ་ལས་ཀ་བྱས་ནས་ལམ་བཟོའི་གི་ཨ་ནི་ལས་ཀ་དེ་ནས་འཚོ་བ་སྐྱེལ་བྱས་ནས་ཡུན་རིང་པོ་ཞིག་བསྡད་པ་རེད། མཐའ་མ་དེ་ལམ་བཟོ་དེ་མཇུག་སྒྲིལ་བྱས་ནས་ནི་ད་ལམ་བཟོ་མཇུག་སྒྲིལ་ཚར་དུས་ཨ་ནི་ལམ་ཁ་འགྲོ་ས་དགོས་ཀྱི་རེད་པ། ཨ་ནི་དེ་ལ་ཨ་ནི་བཙན་བྱོལ་གཞུང་གིས་ཨ་ནི་ད་ལམ་སྟོན་འོག་ནས་ཟེར་འདུག་ཨ་ནི་བཀའ་དྲིན་ཐོག་ནས་ཚང་མ་ལོར་གཞིས་ཆགས་ཁག་ལ་མང་པོ་ཞིག་བཏང་ཡོད་རེད། ཡིན་ན་འདིའི་ཁུལ་གྱི་མི་མང་པོ་ཅིག་བསྡད་ལྷག་བསྡད་ཡ་དེ་ཨ་ནི་གནམ་གཤིས་དང་ཨ་ནི་སོ་སོའི་གི་འཕྲོད་བསྟེན་ལ་བལྟས་བྱས་ནས་མང་པོ་ཅིག་ཚ་བ་ནང་ལ་འགྲོ་མ་ཐུབ་པ་དང་དཀའ་ངལ་འཕྲད་མཁན་དེ་མང་ཆེ་ཅིག་འདི་འདྲ་བྱས་ནས་བསྡད་ལྷག་བྱས། མཐའ་མ་དེ་སོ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 ་གི་ལམ་བཟོ་ཆུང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 ་ཅིག་རྒྱུགས་བསྡད་ཡ་རེད་ད། ཨ་ནི་སོ་སོ་སོ་གི་ཚོང་ཆུང་ཙག་རིགས་དེ་རྒྱབ་བྱས་ནས་བསྡད་པ་རེད། དེ་ལ་དེ་འདྲའི་བྱས་ནས་ལྷག་བསྡད་དུས་ཙམ་པ་ལ་ཨ་ནི་ང་རང་ཚོའི་བོད་མི་ཆོལ་ཁ་གསུམ་ཨ་ནི་རྡོག་རྩ་གཅིག་ཏུ་སྒྲིལ་བའི་གི་ཚོགས་པ་ཅིག་ཚུགས་ཡོད་རེད། གཅིག་སྒྲིལ་ཚོགས་པ། ཨ་ནི་གཅིག་སྒྲིལ་ཚོགས་པའི་གི་ཡང་ད་འདི་ནས་ཕར་གཟིགས་པ་ཡིན་ན་ཁྱེད་རང་མཐོང་གི་རེད། ལ་རྡོག་རྡོག་ཞིག་འདུག་ཡི་གེ་ཀ་བ་ལོག་འདི་གི་རྒྱབ་ལོགས་ལ་ཡང་ད་Summer Hill ཟེར་མཁན་ས་ཆ་ཅིག་ཡོད་རེད། འདིའི་ས་ཆ་འདི་ནང་ན་ཨ་ནི་མི་བདག་པོ་ཅིག་རམ་དཱས་ཟེར་མཁན་ཅིག་འདིའི་གི་ས་ཆ་འདི་ང་ཚོའི་བོད་པའི་གི་གླ་གཡར་ཞུས། འདི་ནང་ཆོལ་ཁ་གསུམ་གྱི་ཨ་ནི་རྒྱུན་ལས་ཚང་མ་ལོ་ཨ་ནི་ཆོལ་ཁ་རེ་ནས་མི་གཉིས་ཙམ་གསུམ་ཙམ་བཞི་ཙམ་དེ་འདྲའི་འཐུས་མི་བྱས། ཨ་ནི་དབུས་གཙང་ནས་བཞི། མདོ་སྨད་ནས་ཨ་ནི་དེ་ག་ནང་བཞིན་གྱི་མདོ་སྟོད་ནས་དེ་འདྲ་བྱས། འདིའི་གི་ཚོགས་པ་ཅིག་བཙུགས་བྱས་ནས་ཨ་ནི་ཁོ་རང་སོ་སོ་གི་རྒྱག་རང་འགུལ་འགྲོ་སོ་སོའི་གི་དངུལ་དེ་ཕར་སྤུངས་བྱས་ནས། ཨ་ནི་འདིའི་ནང་ལ་ཨ་ནི་དང་པོ་མ་རྩ་བཙུགས་བྱས་ནས་ཨ་ནི་བཟོ་གྲྭ་དེ་འགོ་ཚུགས་པ་རེད་ཕ་གི་ལ། མདོ་སྨད་ནས་དེ་རྒན་རིན་ཆེན་ཞང་ཞུང་རྒན་རིན་ཆེན་ཟེར་མཁན་དེ་ཉི་མ་བཀྲ་ཤིས་ལྷུན་པོའི་གྲྭ་པ་རེད། དེ་བྱས་ཨ་ནི་དབུས་གཙང་ནས་དེ་སྐུ་ངོ་ལེགས་བཟང་ཞེས་དེ་ཕ་གིའི་བདེ་འཇགས་ལ་ངས་མ་ཕྱག་ལས་གནང་དགོས་པ་རེད། དེ་བྱས་ཨ་ནི་དེ་རྒྱ་རི་ཉི་མ་ས་མདོ་སྟོད་སྐུ་ངོ་དེ་ལ། ཁོང་ཚོ་ཨེ་ནི་དེ་ཆོལ་གསུམ་ལས་སློབ་གྲྭའི་ཚོད་དེ་ཤེས་བྱེད་དེ་ཅིག་ཡོད་རེད། ཟ་ཁང་ཆུང་ཆུང་ཅིག་ཡོད་རེད། ང་ཚོ་གཅིག་སྒྲིལ་ཚོགས་པའི་ཐོག་མར་གཅིག་སྒྲིལ་ཚོགས་པས་བཙུགས་པ་རེད་དེ། དེ་བྱས་ནས་འོ་དུ་རུ་སླེབས་ནས་ཁོང་ཚོ་སྐད་ཆ་བཤད་བྱས་ད་གང་ལྟར་སྤུ་གུ་འདི་ཁྲིད་ནས་ས་ཁྲ་གང་ཞེ་དྲག་འགྲོ་ཉན་འདུག་ཨེ་ནི་དེ་ཡོང་གི་མི་འདུག་གང་ལྟར་དེ་འདྲས་ཅིག་བཙུགས་ཐུབ་ན་ཡག་པོ་འདུག་ཟེར་ནས་ཨེ་ནི་ཁོང་ཚོ་སྐད་ཆ་བཤད་བཙུགས་པ་རེད། བཙུགས་ནས་ཨེ་ནི་འདི་བྱས་ད་པེ་ཤག་དང་གང་ས་ཅི་དེ་འདི་བྱས་ནས་ད་ཕ་རི་གྲགས་པ་ལགས་ཟེར་མཁན། ཨ་མདོ་རིག་འཛིན་རྒན་རིག་འཛིན་ཨ་མདོ་རིག་འཛིན་བསྡད་ཡོད་རེད་སྔོན་མ། ཁོང་ཚོ་བྱས་ཨེ་ནི་པེ་ཤག་ཡོད་པའི་པེ་ཤག་དེ་འདྲ་བཏང་། ཨེ་ནི་སོ་སོ་ཚོགས་པ་ར་ཞིག་བཟོས་བྱས་ཨ་ད་སྐལ་ལྡན་ལགས་ཟེར་མཁན་དེ་བསྡད་ཡོད་རེད་བཞུགས་ཡོད་རེད། ཁོང་ཚོས་སྒོར་མོ་500་600་ལྷག་འདྲ་ཕུལ་གནང་བྱས་ཨེ་ནི་པེ་ཤག་ཡོད་པའི་པེ་ཤག་དང་ཨེ་ནི་མི་བསྐོང་བྱས་ཨེ་ནི་བཟོ་གྲྭ་བཙུགས་པ་རེད་ཕ་གིར། བཟོ་གྲྭ་བཙུགས་དུས་ཙ་ནས་ཨེ་ནི་ད་བཟོ་གྲྭ་དེ་ག་འདྲ་བཙུགས་པ་རེད་ཟེར་དུས་ད་ཕ་གི་ད་རུང་ས་གི་དེ་ཡོད་པ་ལ་མཉམ་ལས། མཉམ་ལས་ལ་སྐུ་ངོ་ད་དེ་སྨར་ཁམས་རབ་རྒྱས་ལགས་ཟེར་མཁན་ཡོད་རེད། འོ་ཁོང་དེ་བྱས་ནས་ཨེ་ནི་ཚུར་སྐད་བཏང་ཨེ་ནི་ཉམས་མྱོང་ཡོད་པ་སོང་ཙང་ཨེ་ནི་དེ་བཙུགས་བྱས་ས་མ་རེད་ཟེར་མཁན་དེ་ལ་དེ་བཟོ་གྲྭ་བཙུགས་པ་རེད། བཟོ་གྲྭ་བཙུགས་དུས་ཙ་ནས་མི་ལྔ་དྲུག་བདུན་18་ལ་ཡོད་རེད། 18་ར་ཅིག་ཡོད་བྱས་ཨེ་ནི་ཁོང་ཚོ་བཙུགས་བྱས་ཨེ་དེ་འདྲས་དེ་འདྲས་བྱས་ནས་འདི་བྱས་པ་རེད། ད་བཟོ་གྲྭ་འདི་ཕ་གིའི་ས་མ་རི་ལ་ཆགས་ཨ་ནི་ཕ་གི་ལ་ཨ་ནི་ད་ཡར་རྒྱས་གོང་འཕེལ་འགྲོ་བཞིན་དངོས་གནས་ཚགས་ཚུད་པོ་དང་དཔེ་ཡག་པོ་རེད་ད། ཆོལ་ཁ་གསུམ་གྱི་མི་མང་ཚང་མ་རྡོག་རྩ་གཅིག་སྒྲིལ་དུ་ལས་ཀ་བྱེད། སོ་སོ་གི་གདན་དེ་ཚོ་འཐག་ཨ་ནི་ཤིང་བཟོ་ཤེས་མཁན་ཤིང་བཟོ་གི་ལས་ཀ་བྱེད། ཨ་ནི་འགའ་ཞིག་ཚེམ་བཟོ་བྱེད་མཁན་ཚེམ་པོ་གི་ཡི་གེ་ཚེམ་པོ་བསླབ་ཕ་ཚང་མ་ལ། ཨ་ནི་འདི་ནང་བཞིན་གྱི་ཨ་ནི་སྤུ་གུ་ཆུང་བ་འདི་ཚོ་ལ་ཨ་ནི་ཉི་མའི་སློབ་གྲྭ་ཅིག་བཙུགས། ཉི་མའི་སློབ་གྲྭ་ཅིག་ད་འདི་ཡང་དེ་དུས་ཙམ་པ་ཚང་མ་ལ་མཐུན་རྐྱེན་ཞེ་དྲག་མེད་དུས་ཙམ་པ་ལ་ཨ་ནི་གུར་གྱི་ནང་ལ་སློབ་གྲྭ་ཚུགས་ཀྱི་ཡོད་རེད། ད་དེ་ཚོའི་སློབ་གྲྭ་ཚུགས་མཁན་གྱི་སློབ་ཕྲུག་དང་པོའི་གྲས་རེད། ད་ང་ཚོ་ཕ་གིར་རེད་བ། ད་དེའི་ཕྱི་ནས་ཕ་གིར་སློབ་ཕྲུག་ཚུགས། ཨ་ནི་གུར་གྱི་ནང་ཚུགས། ཨ་ནི་ང་ཚོ་ལོ་གསར་དེ་འདྲས་རེད། ཡང་དགུན་དུས་ཀྱི་འཁྲུངས་སྐར་རེད། དེ་ག་ནང་བཞིན་གྱི་ཨ་ནི་དུས་ཚོད་བཟང་ང་དེ་འདྲའི་སྐབས་སུ་ལ་ང་ཚོ་སྤུ་གུ་དེ་ཚོ་རེད། རྒན་པ་ཚོ་ཚང་མ་ཆོལ་ཁ་གསུམ་གྱི་གཞས་སྣ་ག་རེ་ཡོད་ན་དེ་ཚོ་ཚང་མ་འཁྲབ་ཡག་གི་ཡང་འཁྲབ་ཆས་དང་ཡང་འདི་ལ་ཡང་ཤེས་མཁན་ཚོས་ཀྱི་དགེ་རྒན་བྱས་བྱས་ནས་རྒྱག་རང་འཁོར་ཚང་མ་གླ་ཆ་ཟེར་མཁན་ཡོད་མ་རེད། སོ་སོ་སོ་གི་ད་གང་ཅི་བྱས་བྱས་ནས་འགྲོ་བྱས་ནས་དཔེ་ཚགས་ཚུད་ཐག་ཆོད། ཁ་ལག་དེ་ཚོ་མཉམ་དུ་རེད། སྤྱི་ཐབ་རེད། དེ་དུས་སོ་སོ་ནང་ལ་ཁ་ལག་བཟོ་དགོས་པ་མ་རེད། སྤྱི་ཐབ་བྱས། སྤྱི་ཐབ་ནང་ནས་ཁ་ལག་འདི་བཟས། ལས་ཀ་འདི་བྱས། གླ་ཆ་ཡང་དཔེ་ཆུང་ཆུང་རེད། དེ་དུས་ཙམ་པ་ལ་ཉི་མ་རེ་ལ་ཨ་ན་4་ལས་དེ་འདྲའི་གླ་ཆ་རེད། ད་དུས་ཚོད་ན་ཨ་ན་4་ལ་ནི་ཁུངས་འཁྱོལ་མེད་པ་བཟོ་ཞིག་འདུག་ཟླ་བ་གཅིག་ལ་སྒོར་མོ་7་དང་ཨ་ན་8་འགྲོ་གླ་ཆ་རེད། ཡིན་ན་འགྲིག་པ་བྱས་ནས་ད་ཚང་མ་ནོ་སོ་སོ་ཨ་ནི་འདིའི་གཞུག་ལ་ཨ་ནི་གོས་པོག་དེ་འདྲའི་རག་ཡ་དེ་འདྲ་དང་དེ་ག་ནང་བཞིན་ཆུ་རུལ་དང་མ་གི་རྩམ་པ་དང་སྣུམ་དང་དེ་འདྲའི་གི་གོས་པོག་དེ་འདྲ་རག་ཕྱིན། 70་ཧ་ལམ་71་72་བར་དུ་ང་ཚོ་ས་མ་རི་ལ་ཕ་གིར་བསྡད་པ་རེད་ད། ཕ་གིར་ཨ་ད་ཐག་བཏགས་ནས་ཐག་བཏགས་ཐུབ་བྱེད་དུས་ཙ་ནས་ཟླ་བ་3་ལ་མི་ལ་གླ་ཆ་ཟེར་མཁན་ཡོད་མ་རེད། གླ་ཆ་ཡོད་མ་རེད། ཁ་ལག་ཅིག་ཡོད་རེད། ཁ་ལག་ད་སྤྱི་ཐབ་བཟོས་ཡོད་རེད། སྤྱི་ཐབ་བཟོས་ཨེ་ནི་དེ་བྱས་ནས་དེ་ནི་དེའི་གཞུག་གུ་ལ་ཨེ་ནི་འདི་བྱས། ཟླ་བ་3་ཚང་ནས་ཨ་ན་4་4་4་བྱས། ཉི་མ་རེ་ལ་ཨ་ན་4་4་ཡོད་རེད། པེ་ཤ་25། 25་ལས་ཡོད་མ་རེད། ད་དེ་ལ་དེ་བྱས། དེ་འདྲ་ཕར་རྒྱ་སྐྱེད་ར་བལྟས་བྱས་ཨེ་ནི་ཨམ་བར་ས་ལ་ཡ་དེ་ཡང་ལབ་ག་ཡ་ཉི་མ་མི་ཁ་ཤས་ཕྱིན་པ་རེད། ཕྱིན་ནས་ཡར་ཡོང་ཨེ་ནི་དེ་བྱས། དེ་འདིའི་གཞུག་གུ་ལ་ཨ་ད་རྒན་ཨ་ད་བྱ་ཁྱུང་རྒན་ཨ་མདོ་རིན་ཆེན་དེ་གི་འགོ་འཛིན་བསྐོས་པ་རེད། འགོ་འཛིན་ལ་བསྐོས། ཨེ་ནི་ཕ་གིར་དེ་བྱས། ཨེ་ནི་འདིའི་གཞུག་ལ་ཁོང་ལོ་གཉིས་གསུམ་དེ་གཞུག་ལ་ཨེ་ནི་ཁོང་ན་བྱས་ཨེ་ནི་གྲོངས་པ་རེད། འདིའི་གཞུག་ལ་ཨེ་ནི་འདི་བྱས་པ་རེད། ས་མ་རི་ཚུར་ཡོང་ནས་ཨ་ད་དྲུང་ཡིག་འདི་ནང་སྲིད་བཏང་དགོས་པ་རེད། དེ་དྲུང་ཡིག་དེ། ཨེ་ནི་ཨ་ད་དེ་སྐལ་ལྡན་ལགས་ཟེར་མཁན་ཡོད་རེད། ཁོང་བྱས། ཨ་ད་གཉའ་ལམ་མདོ་ལས་བཀྲ་ཤིས་ལགས་ཟེར་མཁན་དེ་དང་ཨ་མདོ་དེ་ཤར་པ་དེ་ཡོད་རེད། ག་རེ་ཟ་བྱམས་པ་ཟེར་མཁན། ཁོང་ཚོ་བྱས། ཁོང་ཚོ་གང་ག་ད་ཅིག་ལས་བྱེད་ར་ཅིག་རེད། དེ་བྱས་ལས་བྱེད་བྱས་ནས་གལ་ཡོད་མ་རེད་ག། ཁ་ལག་ཟ་དུས་སི་པན་ར་ཅིག་ལོགས་ཀ་ཡོད་ན་ཡོད་པ་རེད། བྱས་མཉམ་དུ་རེད་གང་ག། དེ་འདྲ་བྱས་ནས་བསྡད་པ་རེད། དེ་འདྲ་འདྲ་བྱས་བསྡད་བྱས་ཨེ་ནི་དེའི་གཞུག་གུ་ལ་ཨེ་ནི་ཕར་བྱས་ཚུར་བྱས་ཨེ་ནི་རང་ག་གཞིས་ཆགས་ལ་ཕྱིན། ཨེ་ནི་གཞིས་ཆགས་ལ་ཕྱིན། མར་མོན་གྷོ་ར་ལ་ཕྱིན། དེ་བྱས་ནས་ཨེ་ནི་བསྡད་དུ་མི་ཉུང་རུ་ཕྱིན། ཨེ་ནི་དེ་བྱས་ནས་ཨེ་ནི་དེ་ས་ཆ་དེ་ཉོས་པ་རེད། ས་ཆ་དེ་ཉོས། འབུམ་གཉིས་དང་ཁྲི་ལྔ་ཙམ་ཞིག་སྤྲད་པ་རེད། ས་ཆ་དེ་ཁྱོན་པོ་ལ། དེ་བྱས་ནས་ཨེ་ནི་དེ་ལས་ཀྱང་འདས་སྤོས། འདས་སྤོས་ནས་ཨེ་ནི་ཐག་ཁང་དེ་ཡན་ད་སྐུ་ངོ་བཞུགས་ས་འདུག་པ། ལས་ཁུངས་ཅིག་འོ་དེ་ལས་ཁུངས་དེ་དེ་བྱས་འདས་འདས་དེ་བྱས་ཨེ་ནི་དེའི་གཞིས་ཆགས་དེ་གྱད་དེ་གཞུག་གུ་གཞུག་གུ་ལ་མ་ཤེས་རྒྱབ་ཡོད་མ་རེད། ད་འདི་72ལ་ས་དེ་ཉོས་པ་རེད་ད། ས་དེ་ཉོས་ནས་ས་དེ་གི་མིང་ལ་རྒྱ་གར་ཨིན་ཇི་སྐད་དུ་ནི་Saraswati Garden Estate ལབ་དགོས་རེད། ཡིན་ན་ད་ང་ཚོ་གི་བོད་པའི་གི་ཕར་སྒྲ་སྒྱུར་འདྲ་བོ་བྱས་ནས་དེ་ལ་དབྱངས་ཅན་དགའ་ཚལ་གླིང་ཟེར་ལབ་ནས་ད་མིང་བཏགས་བྱས་ད་དབྱངས་ཅན་དགའ་ཚལ་གླིང་ཞུ་གི་ཡོད་རེད་བ། ད་དེ་གི་བོད་མི་གི་ད་བཟོ་གྲྭ་དེ་དང་པོ་དེ་ཆགས་པ་རེད། ཨ་ནི་དེ་ནས་མི་མང་ཚང་མ་ལ་སོ་སོ་ཁ་འཐོར་བྱས་ནས་ཁ་འཐོར་རང་རེད་ཚང་མ། ས་ཁུལ་ས་ཁུལ་སུ་ལ་སོ་སོ་སོ་གི་ད་ལམ་བཟོ་རྒྱུག་པའི་སྐབས་སུ་ལ་ཨ་ནི་བསྡད་ས་ས་ཁུལ་ག་བ་དེ་འདི་ལ་གུར་ར་སྤུབས་ནས་བསྡད་རེད། གུར་དེ་ཏོག་ཙམ་ཡར་རྒྱས་ཡར་རྒྱས་ར་ཏོག་ཙམ་ཕྲན་བུ་ཕྲན་བུ་བཏང་། འདི་འདྲས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ག་ལེ་ག་ལེ་ལ་ཨ་ནི་ས་ཆ་དེ་ཟིན་ཚར་ཚང་མ་བྱེད་དུས་ཨ་ནི་གཞུང་ལ་ཡར་ཞུས་ནས་ཁོ་ཚོ་མི་མང་ཚོས་ཀྱིས་ང་ཚོ་ལ་བསྡད་ས་ཅིག་གནང་རོགས་བྱེད་ལབ། འདི་80འི་ནང་ལ་ཨ་ནི་ཁང་པ་འདི་ཚོ་གཞིས་ཆགས་ཅིག་འདུག་བ་ཡང་ད། ད་དེ་ལ་བཟོ་གཞིས་ལབ་དགོས་རེད། བཟོ་གཞིས་ཀྱི་རྣམ་པ་ཅིག་བཟོ་གྲྭ་དང་གཞིས་ཆགས་རྣམ་པ་འདྲ་བོ་བྱས། གཞིས་ཆགས་ནང་ནས་ཀྱི་མི་རེ་རེ་འདི་ནང་ལས་ཀ་བྱས་འདྲ་བོ་བྱུང་། འདི་འདྲའི་གི་འཆར་གཞི་ཡོད་དེ་ན་འདི་ཏག་ཏག་ཅིག་འགྲོ་ཐུབ་ཡོད་མ་རེད། ཡིན་ན་ད་མི་མང་ཚང་མ་སོ་སོ་གི་ལྟོ་གོས་དང་བྱས་ནས་གཞིས་ཆགས་དེ་ལ་ཆགས་པ་རེད། ད་དེའི་ཤུལ་ལ་ཡང་ད་དེ་ཁ་ར་བ་ད་ལ་ནི་ཡང་ད་ཁང་པ་ཞིག་འདུག་བ། ཡང་བི་ལོག་ABCལ་དེའི་ཁང་པ་དེ་ཁ་ར་བ་ད་ཡང་ད་ཁྱབ་ཁོངས་ཅིག་ཡང་དེ་ནས་ཤིམ་ལ་སྤུ་ནས་ཡར་ཡོད་རེད། ཡང་ད་བོད་མི་ཚོ་ཅིག་ཡི་གེ་དེ་རེད། འདི་90འི་ནང་ལ་དེ་ནས་མ་ཨ་ནི་ཁོ་ཚོ་སྤོ་བཤུད་བྱས་རེད། ཁོ་རང་ཚོ་ཡི་གེ་བསྡད་ས་ཁང་པ་མ་ཨ་ནི་གཞུང་གི་གཞིས་ཁང་བརྒྱབ། ས་ཆ་དེ་ང་ཚོ་དེ་ནས་བཟོ་གྲྭའི་གི་ཨ་ནི་ཕུལ་ཡ་བྱས། ཨ་ནི་ཁོ་རང་ཚོ་ཡིན་ནི་མ་སྤོས་བྱས་ནས་ཨ་ནི་དེ་ལ་གཞིས་ཆགས་བྱས་ནས་ད་འདི་བྱས་ནས་དེ་ལ་ཁ་ར་བ་ད་ཞོལ་དེ་ས་ཆ་ཕི་ནས་ཚུར་ཡོང་བ་ལ་བལྟས་བྱས་ནས་མིང་འདུག་སེ་ཐོགས་ཀྱི་ཡོད་རེད། ད་བཟོ་གྲྭ་འདིའི་དེ་72ནས་དེ་སླེབས། ཨ་ནི་76བར་དུ་ལོ་བཞི་ཙམ་ཤིང་ཁང་ཡང་ད་དེ་རྙིང་པ་ཞིག་འདུག་བ། དེ་འདི་བརྒྱབ་པ་རེད། དེ་ད་དེའི་འོག་ཁང་པ་རྙིང་པ་དེར་གཞན་པ་ཡོད་མ་རེད། དེའི་ཤུལ་འདི་ཁང་པ་དཀར་པོ་དེ་ཡར་བརྒྱབ། འདི་གས་དེ་ཚ་དེ་ཚོ་མ་ད་དེ་གས་ག་ལེ་ག་ལེ་འདི་འདྲའི་འདྲ་བོ་ཞིག་ཆགས་པ་རེད། དེ་76ཙམ་ནས་དེ་ལ་སླེབས་བྱས་ནས་ཨ་ནི་དེ་ལ་ད་གཞིས་ཆགས་ཆགས་ཀྱི་ཡོད་རེད། ཡང་ང་ཚོ་བཟོ་གྲྭ་དེ་བཙུགས་ནས་ནང་ལོགས་ལ་ད་ཅིག་སྡེ་ཚན་འདྲ་བོ་ག་རེ་ག་རེ་ཡོད་རེད། ཚེམ་བུ་རྒྱག་ཡ་དང་གཞན་དག་གི་ཐག་འཐག་ཡ་དང་དེ་འདྲ་ཡོད་ར། ད་དེ་ཚོ་ནང་ལས་ཀ་ལས་མཁན་ག་ཚད་ཡོད་རེད། ད་དེ་དུས་ཙམ་པ་ང་རང་ཚོས་ངས་གི་འདུག་བལྟས་པ་ཆེ་ཙམ་པ་ནི་ཕལ་ཆེར་མི་དེ་དཔེ་མང་པོ་ཡོད་རེད། དེ་དུས་ཙམ་པ་ད་དེ་ཐག་བྱེད་མཁན་ཚོ་ཧ་ལམ་100བརྒལ་ནས་ཡོད་ཀྱི་རེད། 150ཙམ་ཡོད་ཀྱི་རེད། ཕལ་ཆེར་150ཙམ་འདྲ་ཅིག་ཡོད་རེད། ད་དེའི་ནང་ན་ད་ང་ཚོ་སྡེ་ཚན་འདྲ་བོ་ཅིག་ཞུ་བ་བྱས་ན་ཚེམ་བུ་རྒྱག་ཡ་ཡོད་རེད། གཙུབ་སྟན་འཐག་མཁན་ཡང་ལོགས་ཀ་ཡོད་རེད། བོད་ཀྱི་ལུགས་སྲོལ་ཅན་འཐག་ཡ་ཞིག་འདུག་བ། གཙུབ་སྟན་འཐག་ཡ་དེ་ང་ཚོ་མཐོང་མྱོང་རེད། འདི་འདྲའི་འཐག་ཁྲི་ཡོད་རེད། གདན་འཐག་གི་རེད། ང་རང་ཚོ་བོད་ལུགས་རང་རེད་བ། གདན་འཐག་ཡ་དེ་ཚོ། འདི་ག་ནང་བཞིན་གྱི་ད་ཚེམ་པོ་ཡོད་རེད། ཚེམ་པོ་སྡེ་ཚན། ད་དཔེ་ཆ་ང་ཚོ་ཆུང་ཆུང་སྒང་ལ་སློབ་གྲྭ་འདྲ་བོ་བྱས་ན་ང་ཚོ་སློབ་གྲྭའི་སྒྲིག་ཆས་ཆ་ཚང་འདི་ནས་བཙེམས་ནས་བཟོ་གྲྭ་རང་གི་སྒྲིག་ཆས་བཙེམས་བྱས་ནས་ང་ཚོ་སློབ་ཕྲུག་ཚོ་ལ་སྤྲད་ཀྱི་རེད་བ། འདི་ཚོ་བཙེམ་གྱི་རེད། ཨ་ནི་མི་མང་གིས་ད་དུག་ལོག་ཕྱུ་པ་རེད། ག་རེ་འོན་ཇུ་ག་རེ་བཟོ་དགོས་བྱུང་ནས་ད་དེ་འདི་ནས་བཙེམས་བྱས་ནས། ཡང་བོད་པའི་གི་ཚེམ་པོ་རྒྱག་མཁན་དེ་དཀོན་པོ་རེད་བ། རྒྱ་གར་ནང་དང་པོ་འདི་འདྲའི་གི་ཨ་ནི་ཚེམ་པོ་འདི་འདྲ་གཉིས་གསུམ་ཡོད་རེད། འདི་ནས་འོག་ལ་ཨ་ནི་ཚེམ་པོ་བསླབ་བྱས་ནས་གཞན་པ་ཡོད་རེད། འདི་ནང་བཞིན་ཤིང་བཟོ་ཡོད་རེད། བརྐོས་རྒྱག་ཡ་རེད། ཨ་ནི་ཁང་པ་རྒྱག་ད་ད་ལྟའི་དུས་ཚོད་ལ་ང་ཚོ་བཟོ་གྲྭ་རང་ན་ཤིང་བཟོ་གི་སྡེ་ཚན་ཕལ་ཆེར་སྒོ་ཐེབས་པ་འདྲ་བོ་ཆགས་བསྡད་ཡོད་རེད། རེད་བ། ཨ་ནི་ཚེམ་པོ་སྡེ་ཚན་ཡང་ད་ལྟའི་བསྡད་ཡོད་རེད་བ། ད་ང་ཚོ་གཞིས་ཆགས་བསྡད་ཡོད་ན་ཅིག་འཚོ་བ་གི་རྟེན་གཞི་གཙོ་བོ་འདྲ་བོ་ག་ཆགས་བསྡད་ཡོད་རེད། འཚོ་བའི་གི་སྔས་མ་དང་པོ་འདྲ་བོ་བྱས་ན་འཚོ་བ་རྟེན་གཞི་འདྲ་བོ་དེ་འདི་རེད། གདན་འཐག་ཡ་རང་རེད། དང་པོ་གདན་འདྲ་བོ་འཐག་ཡ། དབྱར་དགུན་མེད་པ་གདན་འཐག་ནས་འགྲིག་གི་ཡོད་རེད། ཡང་མིན་ན་ལམ་བཟོ་རྒྱུ་ཡ་དེ་འཚོ་རྟེན་གཙོ་བོ་དེ་རེད་སྔས་མ། ད་ག་ལེ་ག་ལེ་ལ་ཨ་ནི་ང་རང་ཚོ་བོད་པའི་རྒན་པ་ཚོས་ཀྱི་སྣེ་ཁྲིད་པའི་ཐོག་ནས་ད་གང་ཅི་ལམ་བཟོ་དེ་ཡུན་རིང་པོ་ཅིག་ང་ཚོ་ཡོང་ཐུབ་མི་འདུག་ཨ། ད་འཕྲོད་བསྟེན་གྱི་ཆ་ནས་རེད། ཨ་ནི་གང་ཅིའི་ཐོག་ནས་ཡོང་ཐུབ་མི་འདུག་ཨ། འདི་བྱེད་དུས་ཙམ་པ་ཚང་མ་ལ་ཚོང་ཙག་ཙིག་རྒྱབ་དུས་ཙམ་པ་ད་ལྟའི་གནས་སྐབས་ལ་འདི་ཨ་ནི་འཕེལ་རྒྱས་ཤུགས་ཆེན་པོ་ཕྱིན་ནས་བོད་པ་ཡོངས་ཀྱིས་འདི་ག་རང་རེད། ད་ང་རང་ཚོ་དེ་ལས་ཀའི་འཚོ་རྟེན་གཙོ་བོ་དེ་ཚོང་རང་རེད། ད་འདིའི་ནང་ནས་ཀྱི་འཚོ་རྟེན་དགུན་ཁའི་གི་ཚོང་ཅིག་ཡོད་རེད་པ། དེ་རྒྱ་སྡིངས་ལ་མར་ཕྱིན་དགུན་ཁའི་ཚོང་རྒྱག་དེ་འཚོ་རྟེན་ངོ་མ་དེ་རེད། ད་གང་ཅི། འདི་གི་བོད་གཞུང་ནས་ང་རང་གི་སོ་སོའི་སྒེར་གྱི་བསམ་ཚུལ་བྱས་ན་དངོས་གནས་ཐུགས་ཕན་གསོ་གི་ཡོད་རེད་བསམ་གྱི་འདུག་འདི་མ་གཞི་མི་མང་པོ་ཅིག་ལས་མེད་ལྷག་ན་ལས་ཀ་སྤྲད་ཡ་མེད་པའི་དཀའ་ངལ་འཕྲད་ཀྱི་རེད་བ་གཞུང་ལ། དེང་སང་ང་ཚོ་ད་ཤིམ་ལ་གི་ན་ཤིམ་ལ་གི་དེ་གྲོང་ཁྱེར་གི་ལྟེ་བ་ནས་ང་ཚོ་ཊི་བེ་ཊན་མར་ཀེ་ཊི་ལབ་ནས་ད་ཚོང་ཁང་དེ་འདྲ་ཆེན་པོ་ཅིག་འདུག་ད་དེའི་གནས་སྟངས་དེ་ག་འདྲ་ཆགས་ཡོད་ཡིན་ལགས། ད་དེ་སྔས་མ་ང་རང་ཚོ་ཕ་གིའི་རི་བོ་ལི་རོཌ་ལ་བསྡད་དུས་ལོ་མང་པོ་ཅིག་ས་ཆ་གཅིག་ལ་བསྡད་རེད་བ། འདི་གི་ཨ་ནི་མི་ཚང་མ་ལོ་རྒྱུས་མངའ་བྱས། ས་ཆ་དེ་ཡོང་བདེ་པོ་ཡང་བྱས། ཕར་ཚུར་འདི་ག་ནས་འོག་དེ་ལ་སྣུམ་འཁོར་བབས་ཚུགས་ཅིག་ཡོད་རེད། འདི་གི་ཨ་ནི་ང་ཚོའི་གི་ས་མཚམས་ཀྱི་མི་དེ་ཚོ་སྣུམ་འཁོར་བབས་ཚུགས་འདི་བརྒྱུད་ནས་འགྲོ་དགོས་ཀྱི་རེད། ཁོང་ཚོའི་ལས་ཀ་ལ་དགོས་ཡ་གི་དུག་ལོག་དེ་ཕལ་ཆེར་དེ་ད་ང་ཚོ་དང་ཁམས་འགྲོ་རྒྱུ་མཐུན་གྱི་རེད། ས་མཚམས་ཀྱི་མི་དེ་ང་རང་ཚོའི་མི་རིགས་དང་འདྲ་པོ་འདྲ་པོ་འདུག་ཨ། ཁམས་མཐུན་དུས་ཙམ་པ་ཁོ་དུག་ལོག་གི་སོ་སོའི་གི་སྣང་བ་འགྲོ་སྟངས་ཟེར་ནས་འདྲ་འདུག་དེ་ལ་ཨ་ནི་དགའ་མོས་འདྲ་བོ་དེ་གཅིག་པ་འདྲ་བོ་རེད་འདུག་ཨ། དེ་ཅི་ང་ཚོས་ག་རེ་གི་ཀ་ལེག་ཤན་ཟེར་གི་འདུག་ཨ། ཨིན་ཇི་ནང་ང་ཚོས་ག་རེ་རུག་རུག་བྱས་ནས་འཁྱེར་ཡོང་རྒྱུའི་ཅ་ལག་དེ་ས་མཚམས་མི་དེ་དགའ་བོ་བྱས་ནས་ཉོ་གི་འདུག་ཨ། ད་ཡིན་ན་ཕྱིས་སུ་ད་དེ་གི་ས་མཚམས་ཀྱི་ཕ་གིའི་སྣུམ་འཁོར་བབས་ཚུགས་དེ་ཡས་ཕྱིར་འཐེན་བྱས། ང་ཚོའི་ས་ཆ་དེ་ནས་ཚུར་སྤོས། ད་ས་ཆ་གསར་པ་ནང་ནས་སླེབས་བསྡད་ཡོད་རེད་དེ། ཡིན་ན་ཡང་ད་ལྟའི་གནས་སྐབས་ལ་ཚོང་ལམ་སང་རྒྱུག་པོ་དེ་གམ་ཙམ་མི་འདུག་ད་ང་ཚོའི་གི་རེ་བ་བྱས་པ་ནང་བཞིན་ཡོང་གི་མི་འདུག་ར། ཡིན་ནའང་ད་ལོ་བདུན་བརྒྱད་ཙམ་བ་རྗེས་ལ་ད་ ཕལ་ཆེར་ཡག་པོ་ཆགས་ཀྱི་རེད་བསམ་བསམ་ར་ཅིག་རེ་བ་རྒྱག་བསྡད་ཀྱི་ཡོད་རེད་བ། ཡང་ད་ནང་བསྟན་གནས་སྐབས་ལ་སྔས་མ་ཡོད་པ་ནང་བཞིན་ད་ཏག་ཏག་ཡོང་བའི་ཐུག་མ་ར། མི་མང་པོ་ཅིག་ནི་ཁ་ཤས་ལ་ད་ལྟ་ཁྱེད་རང་ཚོ་འདི་ནས་སྤོ་ཚར་དུས་ག་བ་ཡོད་མེད་ཧ་གོ། ད་བསྡད་འདུག་བ་ལ་ནི་དགའ་པོ་ཐོག་ནས་ཡང་ཉོས་ནས་འགྲོ་གི་འདུག་ད། ད་ད་ནས་བཟུང་དུ་ཡོང་གི་ཡིན་ལབ་ད་དེ་འདྲ་བྱེད་དུས་ཙམ་པ་ན་མི་འདི་འདྲ་འདྲ་བོ་མང་པོ་ཡོད་གི་རེད་བ། ད་དེའི་སྒང་ལ་ང་རང་ཚོ་གི་ཚོགས་པའི་ངོས་ནས་ཁྲོམ་ས་གི་ཨ་ནི་འཐུས་མི་ངོས་ནས་རེད། མི་མང་རེད། ཚང་མ་ལོག་གི་ཚོགས་འདུ་མང་པོ་ཚོགས་གོ་བསྡུར་མང་པོ་གནང་ཚར་རེད། གཙོ་བོ་བྱས་ནས་གང་ཅི་དེའི་ཐོག་ལ་ཁྱབ་བསྒྲགས་བྱེད་ཡས་རེད། ཨ་ནི་མི་ཚོ་བརྒྱུད་ནས་ག་ཚོད་ད་དེང་སང་དྲ་རྒྱ་བརྒྱུད་ནས་བྱས་ཡོད་རེད་བ། ཨ་ནི་ཤུགས་ཡི་གེ་སྦྱར་ནས་ཡིག་ཆ་བྱས་ཡོད་རེད། གྱང་ཆ་དེ་འདྲ་བྱས་ཡོད་རེད། ཨ་ནི་དེ་སྣུམ་འཁོར་བབས་སྣུམ་འཁོར་བྷ་སི་འདྲའི་སྒང་ལ་ཡི་གེ་སྦྱར་ཡོད་རེད། ཡང་གློག་འཁྱུད་བྱས་ནས་ཡང་གསལ་བསྒྲགས་བྱས་དེ་འདྲ་མང་པོ་འདུག་ཨོ་དེ་འདི་འདྲའི་མང་པོ་ཅིག་སྒང་ལ་ང་ཚོས་ད་ལག་ལེན་བསྟར་གྱི་ཡོད་རེད་བ། ཨ་ནི་ཁྱབ་བསྒྲགས་ཀྱི་བོར་ག་ཚོད་ད་བོར་ལབ་འདུག་གྱང་ཆར་ཡི་གེ་ཆེན་པོ་དེ་འདྲ་ཨ་ནི་སྦྱར་བྱས་ནས་ཨ་ནི་བྱེད་ཀྱི་ཡོད་རེད། ཡིན་ན་འདི་གའི་དེ་ཆ་ཚང་ནོ་ད་ཡང་ད་དངོས་སུ་གྲུབ་འབྲས་ཐོན་པ་བྱས་ནས་མི་སླེབས་ཡ་ལ་སོང་ན་ཏོག་ཙམ་ཁག་པོ་འདུག་དང་པོ་དེ་གཞིས་ཆགས་འགོ་ཚུགས་དུས་ནས་ཨ་ནི་68 སྤྱི་ཟླ་9་པ་འདི་འདྲ་ཅིག་ལ་ཡིན་པ་ཡོད། ཨ་ནི་གཞིས་ཆགས་ཚུགས་ཡས་དེ་གཙོ་བོ་ནི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་དེ་གི་ཐུགས་རྗེ་བྱིན་རླབས་ཀྱིས་ཡིན། གཉིས་པ་དེ་ང་ཚོ་འདི་པ་ལ་ཨ་མདོ་རྒན་སྦྱིན་པ་ཟེར་མཁན་ཅིག་ཡོད་རེད། ཁོ་ཡི་གེ་མི་ཤེས་རེད། ཡིན་ན་ཡང་ཁོ་རང་མགོ་གྲུང་པོ། རྒྱ་གར་གཞུང་དཔོན་རིགས་ལ་མཐུན་མཁས་པོ། འདི་བྱས་ནས་རྒྱ་གར་གཞུང་གི་དཔོན་རིགས་དང་ཡར་མར་མཐུན་བྱས་ནས་68་ལོ་ལ་ང་ཚོ་གི་ང་རང་ཚོ་རྒྱ་གར་གཞུང་གི་ཨར་སི་ལས་ཁུངས་ལ་པ་སེ་དེབ་སྐྱེལ་བྱས་ཡིན། མི་100་ཐམ་པ། འདི་དུས་མི་100་ཐམ་པ་ཡིན་པ་གང་ཞིག་ལ་ཁང་པ་20། ཁང་པ་20་གི་ཚད། མི་ལྔ་ལྔ་ལ་ཁང་པ་རེ་རེ་བྱས་ནས་འདི་ཚད་བྱས་ནས་པ་སེ་དེབ་སྐྱེལ་བྱས་ནས་ད་འདི་བྱེད་དུས་སྒང་ལ་འདི་ས་ཆ་འདི་སྒེར་པ་ཅིག་གི་རེད་འདུག་ག་སྒེར་པ་དེ་གིས་རྒྱ་གར་གཞུང་ལ་ཁྲལ་མ་བརྒྱབ་ནས་ལོ་མང་པོ་ཅིག་ནས་ཁྲལ་མ་བརྒྱབ་དུས་ཨ་ནི་རྒྱ་གར་གཞུང་གི་དཔོན་པོ་འདི་མངའ་སྡེ་དཔོན་པོ་གིས་ཚུར་ལ་འཕྲོག་བྱས་ནས་ང་ཚོ་ལ་གནང་བ་རེད། གནང་ནས་78་ལོ་ལ་ང་ཚོ་ཁ་མཆུ་ཐོབ་པ་རེད། ད་ཕལ་ཆེར་68་ནས་འགོ་ཚུགས་ནས་ནི་72་ནས་ཁ་མཆུ་འགོ་ཚུགས་པ་རེད། 78་ལ་ང་ཚོ་ཁ་མཆུ་ཐོབ་པ་རེད། ཁ་མཆུ་ཐོབ་དུས་སྒང་ལ་ང་ཚོ་ཡ་གི་གི་གསབ་གཞུང་བྱེད་དུས་སྒང་ལ་ཨ་ནི་བོད་གཞུང་ལ་ཞུས་ནས་སྐྱབས་བཅོལ་གཞུང་གི་ཡིན་ནི་ཚུལ་ལ་ཨ་ནི་རྡོ་རྗེ་དགྲ་འདུལ་ཟེར་མཁན་གཞུང་གི་གཞུང་ཞབས་པའི་མི་ཞིག་བཏང་གནང་སོང་། ཁོང་འདི་ལ་ཕེབས་ནས་དེ་ཁོང་གིས་དབུ་བཀའ་དྲིན་གནང་པ་རེད། ཁོང་གིས་དབུ་བཀའ་དྲིན་གནང་དུས་ནས་ཨ་ནི་ཁོང་ཚོ་གིས་ག་རེ་གསུངས་སོང་ཟེར་ན། ཨ་ནི་རྒན་སྦྱིན་པ་ཕོད་ཁྱོད་དཔེ་མ་སྲིད་རེད། བཀའ་དྲིན་ཆེན་པོ་ཡིན། མི་100་ཐམ་པའི་གི་ཨ་ནི་འགྲོ་ལུགས་འགྲོ་སྟངས་བཟོ་ཐུབ་སོང་ཟེར། སྡོད་ས་སྡོད་ཁུངས་ཁྱོད་ཀྱིས་བཟོ་ཐུབ་པ་རེད་ཟེར། ཨ་ནི་ཁྱོད་བཀའ་དྲིན་ཆེན་པོ་ཡིན་ཟེར་ནས་ད་འདི་ས་ཆ་དེ་ང་ཚོ་ཡང་ཅིག་སྦྱིན་བདག་དང་ང་ཚོ་རྩེ་ར་པའི་ཤོར་ཡ་མ་བྱས་ད་གང་བྱས་བཟོས་བཟོས་ཏེ་78་ནས་བྱས་ནས་དེ་ནི་85་གི་སྤྱི་ཟླ་3་པ་ལ་ཨ་ནི་གཞིས་ཆགས་དེ་ཁང་པ་བཟོས་ཚར་ནས་འདི་གཞིས་ཆགས་དེ་སྤོས་རེད། དེ་དུས་སྒང་ལ་འདི་ང་ཚོ་མི་མང་ཚང་མ་འདི་སྤོས་རྒྱུ་བྱུང་བ་རེད། འདི་ག་རེ་ཟེར་ན་ང་ཚོ་རང་ཚོ་ས་ཆ་ཡག་པོ་དང་འདི་ལ་རྒན་འདི་བཀའ་དྲིན་ཆེན་པོ་ཡིན། ང་ཚོ་རྒན་སྦྱིན་པ་ཟེར་མཁན་ཅིག་ཡོད། འདི་ང་ཚོ་གི་དགོན་པ་དང་འདི་གཞིས་ཆགས་གཉིས་པོ་དེ་ཨ་ནི་རྒན་སྦྱིན་པས་ཀྱིས་འདི་ལ་ཕུལ་བ་རེད། ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ལ། སྐྱབས་མགོན་རིན་པོ་ཆེ་ལ་ཕུལ་ནས་སྐྱབས་མགོན་རིན་པོ་ཆེ་གིས་རྣམ་རྒྱལ་གྲྭ་ཚང་ལ་གནང་ནས་འདི་གི་འཛིན་སྐྱོང་དེ་སྔས་མ་རྣམ་རྒྱལ་གྲྭ་ཚང་གིས་གནང་བ་རེད། ད་ལྟ་ཡ་གི་ལ་དགོན་པ་དང་སྔས་མ་རྒན་སྦྱིན་པས་བཞེངས་རྒྱུ་རེད། ཡིན་ནའང་འདིའི་ཟུར་ལ་ད་ལྟ་ཁང་པ་མང་པོ་དེ་ནི་རྣམ་རྒྱལ་གྲྭ་ཚང་གིས་བཞེངས་རྒྱུ་རེད། འདིའི་རྗེས་ལ་ནི་ང་རང་ཚོ་རྒན་གསོ་ཚུགས་པ་རེད། འོ་དེ་འདྲ་བྱས་ནས་ད་ང་ཚོ་ཁྱིམ་འདི་ད་ད་ལྟ་ག་རེ་ཟེར་འདི་དུས་སྒང་ལ་ང་རང་ཚོ་དབུ་འཛིན་འདི་ལ་སློབ་སྦྱོང་མེད་པ་བྱས། མི་མང་ལ་སློབ་སྦྱོང་མེད་པ་ནས་གཞིས་ཆགས་ཀྱི་འདི་ལ་ལི་སི་སྒང་ལ་ལེན་འདུག་བ། ལི་སི་ལེན་དུས་སྒང་ལ་ལི་སི་དེ་དུས་སྒང་ལ་སྒོར་མོ་98་རེད། ས་ཆ་ཡོངས་འདི་ལ། ལི་སི་བླུགས་ས་དེ་གོ་མ་ཆོད། མི་ཡི་གེ་མ་ཤེས་བྱས། ད་ད་ལྟ་ཡི་ལི་སི་ཆེན་པོ་བབས་ཡོང་གི་འདུག་བ། ཡར་ཡར་མར་བབས་ནས་ད་འདི་འདྲ་བྱས་ནས་ད་ལྟ་རྒན་གསོ་དེ་བཙུགས། ད་རྒན་གསོ་དེ་ལོགས་ཀ་གང་ཟག་རྒན་གསོ་དང་ང་གཉིས་གཉིས་གཅིག་རེད། ད་ལྟ་ཁུངས་བྱས་ན་དགོན་པ་དེ་ལོགས་ཀ་རེད། འདི་རེད། ད་ཁུངས་བྱས་ན། ད་ད་ལྟའི་ཆ་ལ་བོད་གཞུང་ད་སིམ་ལ་སྤྱི་ཁྱབ་ལྷན་ཁང་གི་མངའ་ཁོངས་ན་བོད་པ་གི་གཞིས་ཆགས་ཡིན་ན་འདྲ། དགོན་སྡེ་ཡིན་ན་འདྲ། སློབ་གྲྭ་ཡིན་ན་འདྲ། ག་ཚོད་ཞིག་ལ་འཛིན་སྐྱོང་བྱེད་སྟངས་བྱེད་བཞིན་པ་ཡིན་ན། ད་ནི་ང་ཚོ་འདི་ལས་ཁུངས་འདི་ཆ་མཚོན་པ་ཡིན་ན་འདི་ཁ་ཐོར་གཞིས་ཆགས་དགུ་གི་ལས་ཁུངས་གཅིག་བརྩིས་ཡོད་རེད། ལགས་སོ། ལགས་སོ། ད་འདི་ནང་ལོགས་ནས་དགུ་ནས་ཀྱི་གསུམ་ད་ལྟ་ང་ཚོ་དེ་འདི་ནང་ལོགས་དབྱངས་ཅན་དགའ་ཚལ་གླིང་རང་ལོགས་ཆགས་ཡོད་རེད། ལགས་སོ། དབྱེ་བ་ཕྱེ་སྟངས་འདྲ་བོ་གཅིག། དེ་ནང་ལོགས་ལ་ག་རེ་ཕྱེ་ཡོད་རེད་ལབ་ཙམ་པ་དེ་ལ་བཟོ་གྲྭ་དང་བཟོ་གཞིས་ལབ་བྱས། བཟོ་གྲྭ་དེ་ཐོག་མ་དེ་བཟོ་གྲྭ་རང་ལ་ཕྱག་ལས་གནང་མཁན་གྱི་དེ་ཁོངས་དེ་བྱས། བཟོ་གཞིས་དེ་ད་ལྟ་ངས་ཞུས་པ་ནང་བཞིན་ད་ལྟ་ང་ཚོ་ནང་སྲིད་ཀྱི་སྡོད་ཁང་བསྐྲུན་བཞག་རྒྱུ་ཅིག་ཡོད་རེད་བ། ཤིམ་ལ་ཁ་ཐོར་ནས་ལེན་བཞག་རྒྱུ་1980་གི་གཡས་གཡོན་ལ་དེ་ལས་བསྡད་རྒྱུ་ད་ལྟ་ཁང་ལེན་གཞིས་གཅིག་འདུག་བ། འོ་དེ་ཚོ་བཟོ་གཞིས་ཀྱི་ཁོངས་གཏོགས་བྱས། ད་ལྟ་ཁ་ར་བ་ཏ་དེ་ཕྱིས་སུ་སླེབས་ཀྱོག་པའི་དེ་གཅིག་ཡིན་དུས་ཙམ་པ་དེའི་ནང་ལོགས་ལ་ཁོངས་དེ་ལ་དབྱངས་ཅན་དགའ་ཚལ་གླིང་ལོ་ཁ་ཐོར་གསུམ་འདྲ་བོ་གཅིག་བརྩིས་རེད། དེ་ནས་སོ་ལན་ལོ་གཅིག་ཡོད་རེད། སོ་ལན་ནང་ལོགས་ལ་ཡང་ཁོ་ཚོ་ཀ་སོ་ལི་དང་སོ་ལན་དེ་ཡང་གནས་སྟངས་མ་འདྲ་བ་མ་འདྲ་ཆགས་བསྡད་འདུག་ཐོ་གཞུང་དེ་ཕར་སོ་ལན་ལ་ཡོད་པ་བྱས། ཨ་ནི་སོ་ལན་རང་ལ་ཡོད་པ་བྱས། ཁ་ཤས་ཀ་སོ་ལི་དང་ཡང་ཁ་ཤས་ཕ་ཡི་ཨམ་བ་ལ་དེ་བ་ལ་བཞུགས་ཀྱི་འདུག་ཁ་ཤས་ཡང་ལྡེ་ར་ལྡུན་དེ་བ་ལ་བཞུགས། གནས་སྟངས་ཅི་རིགས་ཅིག་རེད་ཤག་དེ་ནས་ཀྱི་ད་ལྟ་ང་ཚོ་དེ་ཕ་ཆུ་ལོ་ནག་པ་ལ་ཡ་གཅིག་ཡོད་རེད། གཅིག་ད་ལྟ་གླང་མགོ་བབས་ཚུགས་རེད་བ། བྷ་སི་ཊེན་བྱས། ཨ་ནི་འོ་ད་ག་རང་འཁྲིས་ལ་ཡང་ལ་དྭགས་ཀྱི་མོ་ལ་ལབ་བྱས་གཅིག་ཡོད་རེད། ད་ལྟ་རྣམ་པ་ཚོ་ཕེབས་ས་ད་ལྟ་ཡ་ཡིག་འདི་ལ་སངས་རྒྱས་ཆོས་གླིང་། སངས་རྒྱས་ཆོས་གླིང་བྱས། ཨ་ནི་འདི་ནས་ཀྱི་རང་བཙན་ཀེམ། འོ་འདུག་སེ་བྱས་ང་ཚོ་ཁ་ཐོར་དགུ་གི་དེ་གཅིག་ཆགས་ཡོད་རེད། ཨ་ནི་འདིའི་འོག་ལ་ཚོགས་པ་སྐྱིད་སྡུག་འདྲ་བོ་ཆ་མཚོན་པ་ན། ཨ་ནི་ད་ལྟ་དགོན་པ་གཉིས་གཅིག་ཆགས་ཡོད་རེད། ད་ལྟ་རྙིང་དགོན་རྡོ་རྗེ་བྲག་བྱས་ཡ་ཡིན་ལ། ཨ་ནི་ཇོ་ནང་མ་དགོན་རྟག་བརྟན་ཕུན་ཚོགས་གླིང་ཆོས་གླིང་འདུག་སེ་བྱས་དགོན་པ་གཉིས་བྱས། ཨ་ནི་གཏན་སློབ་གཅིག་སྔོན་མ་ད་ལྟ་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཆགས་བསྡད་ཡོད་རེད། ད་2021ནས་ཚང་མ་དེ་ད་ཡོངས་རྫོགས་སམ་བྷོ་ཊའི་སྤྱི་ཁྱབ་ལས་ཁུངས་ནས་རྩིས་ལེན་ཚར་ཡོད་དུས་ཙམ་པ་ད་ལྟ་དེ་སམ་བྷོ་ཊའི་གི་འོག་ལ་འདུག་ཆགས་བསྡད་ཡོད་རེད། གཏན་སློབ་གཅིག་ཨ་ནི་གཏན་སློབ་དེའི་འོག་ལ་ད་ལྟ་སྔོན་འགྲོ་སློབ་གྲྭ་གཉིས་གཅིག་ཡོད་རེད། སྔོན་འགྲོ་སློབ་གྲྭ་གཅིག་ད་ལྟ་ང་ཚོ་དེ་དབྱངས་ཅན་དགའ་ཚལ་གླིང་ལ་བྱས། ཨ་ནི་སྔོན་འགྲོ་སློབ་གྲྭ་གཅིག་ད་ལྟ་རང་བཙན་ཀེམ་ལ་འདུག་བྱས། ཨ་ནི་དེ་ལ་ང་ཚོ་གཞིས་ཆགས་གཞན་ལ་ཡོད་པ་ནང་བཞིན་གྱི་ང་ཚོ་དེ་ལ་གཞོན་ནུ་བུད་མེད་ཡོད་རེད། ས་གནས་འཐུས་ཚོགས་ཡོད་རེད། རང་བདེན་ཚོགས་ཆུང་ཡོད་རེད། ཨ་ནི་སྨན་རྩིས་ཁང་གི་ཡན་ལག་སྨན་ཁང་ཡོད་རེད། འཕྲོད་བསྟེན་ཡན་ལག་སྨན་ཁང་ཡོད་རེད། འདི་ནས་ཀྱི་ང་ཚོ་བཟོ་གྲྭ་ཡོད་རེད། དྭངས་གསལ་སྐྱིད་སྡུག་འདུག་ཚོགས་པ་ཡོད་རེད། ཨ་ནི་དབུས་གཙང་སྐྱིད་སྡུག་བཅས་ཨ་ནི་མདོ་སྟོད་སྐྱིད་སྡུག་འདུག་ཆགས་བསྡད་ཀྱི་འདུག་